ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ཉིན་མོ་འདི་དཔེ་དམིགས་བསལ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན། ཨ་ནི་ད་ལྟ་དེ་རིང་གི་དགུ་ཐུག་གི་ཉིན་མོ་ཆགས་བསྡད་ཡོད་རེད། ད་29་རེད་བ། ཨ་ནི་དགུ་ཐུག་དེ་ང་རང་ཚོ་དེ་ད་གྲ་སྒྲིག་བྱས་ཚར་ད། ཨ་ནི་ད་དགོང་དག་དགུ་ཐུག་འཐུང་། ཨ་ནི་ནང་མི་མཉམ་དུ་ཧ་ཧུ་བྱེད་ཚར་བ། ཨ་ནི་ག་རེ་ཟེར། སོ་སོ་ལ་ཤོག་གུ་ག་རེ་རག་ཤག་ཟླ་བ་རག་ཤག་སྐར་མ་རག་ཤག་ཁོག་སོ་ལ་ལས་ན་རག་ཤག་དེ་མིན་ཡང་ཡོད་ར་ཤོག་བུ་ཡ་ག་རེ། བསམ་པ་འཁོར་ལོ་ལ་ཡ་འགྲོ་ད། ཡ་སྤྲིན་པའི་ར། ཨ་ནི་སེམས་པ་གངས་རི་ལས་དཀར་བ། ག་རེ་རག་གི་ཡོད་ན་ད་དེ་རིང་ངོ་མ་ཧ་གོ་རོ། ཨ་ནི་ཚང་མ་ལོ་ད་དེ་རིང་རྔམ་ནས་བསྡད་དོ་རེད་དྲན་གི་འདུག་ར། ཨ་ནི་ད་ག་ནང་བཞིན་ད་ལྟ་དུས་ཚོད་འདུག་ལ་ག་རེ་རེད་ཤག་ལབ་ན། ད་ང་ཚོ་གཞིས་ཆགས་ལ་ད་ལྟ་དགུ་གཏོར་བཏང་ཚར་ཟེར། ཨ་ནི་ད་ག་ནང་བཞིན་རིན་པོ་ཆེ་ལགས་ཀྱི་དབང་འདུག་རོ། དབང་ལ་ད་ང་རང་ཚོ་ཁ་ལོ་ད་མི་མང་ཆ་ཚང་ཅིག་ཕེབས་ཚར་སོང་རོ། ང་རང་ཚོ་ད་ཐག་རིང་མོ་ནས་འདུག་ཅིག་སྨོན་ལམ་རྒྱག་བྱས། ཨ་ནི་ག་རེ་ཟེར། དབང་འདི་རོ། ང་རང་གི་ཐོབ་ཐུབ་ཀྱི་ང་རང་གི་འདི་ཡོད་ད། དབང་འདི་ད་རླུང་པོ་དེ་ང་ཚོ་དགོན་པ་འདི་ནས་ཉེ་འགྲམ་ཡོད་དུ་ར་རླུང་པོ་ལྟ་བུ་ཡོད། དེ་ལ་ཡོད། ང་རང་གི་ཚོར་སྣང་ལ་འོ་ད། གཙོ་བོ་འདི་ད་ཚོར་སྣང་ར། སོ་སོ་དབང་ཐོབ་མ་ཐོབ་ལས་བྱོས་ར། འོན་ཏེ་ང་རང་ཚོར་སྣང་ཤུགས་ཆེན་པོ་ཡོད་ར། རིན་པོ་ཆེ་དང་ང་ཚོ་ད་དམ་ཚིག་ཡག་པོ་ཡོད་དུ་ར། དབང་ད་ང་ཐོབ་ཀྱི་རེད་དྲན་འདུག་ང་དེ་ལ་བསྡད་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་ན་ར། ད་ནང་ལ་སྤྲེའུ་མང་པོ་སླེབས་དགོས་ར། ད་སྤྲེའུ་མང་པོ་སླེབས་བྱེད་དུ་ར། ཨ་ནི་ཡང་ཐུག་པ་དེ་ཨ་མ་པཱ་ལགས་ཀྱིས་ད་དཀའ་ལས་རྒྱ་ཆེ་བཟོས་ར། ད་ཞོགས་ཀས་ཞོགས་པ་ནས་བྱས་ནས་ར། འོ་དེ་གི་ཨ་ནི་ག་རེ་ཟེར། ད་ཐུག་པ་དེ་ལྟ་ནས་མ་བསྡད་ན་སྤྲེའུ་དེ་ཚོ་གིས་ཡང་ཡར་གཏོར་མར་གཏོར་བྱས་བྱས་ཨ་ནི་དཀའ་ལས་རྒྱག་དགོས། ཆ་ཚང་ཆུད་ཟོས་སུ་འགྲོ་གི་ར། འོ་དེ་གི་ང་དེ་དཀྲུགས་ནས་བསྡད་ཡོད་ར། ཨ་ནི་འོ་དེ་ཅིག་ཞུ་འདོད་བྱུང་ཟེར། ཡང་ཁ་ཤས་ཀྱིས་དྲན་སྲིད་ཀྱི་ར། ཡ་བུ་ཡ་རབས། དབང་ཞུ་ག་ཁ་ཕྱེ་ནས་ཕེབས་མེད་ན་ལས་བྱོས། དེ་འདྲ་དྲན་དགོས་ན་ཨ་ནི་ངེད་ཀྱིས་གསལ་པོ་བཟོས་ཡོད་ར། ང་རང་འགྲོ་ནི་ངས་ལབ་ཡོད་ར། རིན་པོ་ཆེ་ལ་དམ་ཚིག་གཙང་མ་གཙང་རྐྱང་ཡོད། ད་གཙོ་བོ་དེ་ངས་འདི་ཡིན། ད་ཁ་ལོ་ད་ད་ལྟ་ད་29་ཡིན་དུས་ད་29་གི་དུས་ཉིན་མོ་དེ་ལ་ད་ང་རང་ཚོ་གི་ད་དྲི་ཚན་ཆེ་ར། དྲི་ལུ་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 ཆེ་ར། ད་ཚང་མ་ད་གཞིས་ཆགས་ཁག་ལ་ཡོད་པའི་བོད་མི་ཆེ་ད་ག་ནང་བཞིན་བོད་ནང་ཡོད་པའི་བོད་མི་ཆ་ཚང་བྱས་ཚར། ད་དྲི་ལུ་ཆེ་ཆེ་དགུ་གཏོར་སྐབས་སུ་ཨ་ནི་དེ། ད་ལྟ་དྲི་ཚན་ཞིག་གི་དེ་ད་པགས་བརྗོད་ར། པགས་དེ་ཨ་ནི་ང་ཚོ་གི་གཏོར་མ་འདྲ་བོ་ཅིག་གི་དེ་བཞེངས་ཚར་བ། རྩ་བུང་འདྲ་བོ་ཅིག་བཞེངས་བྱས་དེ་ནང་ལ་ཨ་ནི་ག་རེ་ཟེར་29་བླུགས་མཉམ་དུ་མེ་བཀྲག་ཚར་བ། ཨ་ནི་བཀག་བར་ཆད་ཆ་ཚང་ར། ཏོག་ལ་ནི་ར། ད་ང་ཚོ་གི་སྣང་བ་རྣམ་རྟོག་འདི་བརྩི་དགོས་ར། བོད་ནང་ལ་ཨ་ནི་ད་ག་ནང་བཞིན་སོ་སོ་དད་པ་བྱེད་དགོས་ར། ད་སོ་སོ་ལུས་ལ་ན་ཚ་དང་སེམས་ལ་ཁ་ལོ་དཀའ་ངལ་དང་འདི་ཚོ་ཆ་ཚང་། འོ་འདི་གི་ཆ་ཚང་ཁ་ལོ་ད། དངོས་གནས་ཁོ་ར་ད་སོ་སོ་གི་ཨེ་འདྲས་དད་པ་སྐྱེ་ཕྱིར་ར། ཨ་ནི་མེད་པ་ཆ་ཚང་དྲན་དགོས་ར་ད། ར། དེ་མིན་ཨ་ནི་ཆོས་སུ་ཡོད་མ་ར། འོ་འདི་གི་འདི་ཀུན་སློང་ཨེ་འདྲས་འདུག་ཁྱེད་དཔེ་གལ་ཆེན་པོ་ར་ད། ག་རེ་ཟེར་ངེད་ཀྱི། འོ་ད་བཀག་བར་ཆད་ཚང་མ་ཏོག་ལ་ཕྱིར་ར། སོ་སོ་གི་སེམས་པ་གཏིང་ནས་དྲན་དེ་དཔེ་གལ་ཆེན་པོ་རེད། ཨ་ནི་འདི་སོ་སོ་གི་བསམ་ཐུབ་ན་ཨ་ནི་དངོས་གནས་ཁོ་རང་ཁྱད་མེད་ཞིག་ཡོད་རེད་ད། སོ་སོ་བཏང་ཆོག་ད། སོ་སོ་སེམས་ཁམས་ཐོག་ལ་ཡིན་ནའི་རོ། རོ། སེམས་ཁམས་ཐོག་ལ་ག་རེ་བྱས་ནས་ཁེ་ཕན་ཡོད་ལབ་ན། ནམ་རྒྱུན་ནས་ཁྱོད་རང་སེམས་པ་སྐྱོ་ཆོག་ཆོག་བྱས། ཨ་ནི་ཞེད་ཆོག་ཆོག་བྱས། འཇིགས་སྣང་སྐྱེ་ཆོག་ཆོག་དེ་འདྲ་ཡིན་ན་རོ། ད་འདི་ད་ལྟ་29་གླུ་འདི་གཡུག་དུས་ཙམ་པ་ཁྱོད་རང་ཚོ་གི་ཀུན་སློང་འདི་འདྲ་འགྲོ་ཁྱེར་ཡོད་ན། ད་ངས་ཡང་ཅིག་ཞེད་སྣང་དང་ཆ་ཚང་ཁྱོད་རང་ཚོ་ང་ལ་སུ་ང་ཅིག་ཞེད་སྣང་ངོ་མཐོང་པ་རེད། སྔོན་མ་ང་ཞེད་སྐྱོ་ཡིན། གནོད་པ་ཡོད་རེད། ང་ལ་བཀག་བར་ཆད་ཡོད་རེད། ད་ཚང་མ་ཕ་ལག་རྒྱུ་ལས་ཞོག་འོ་འདི་སོ་སོ་སེམས་པ་གཏིང་ནས་བསམ་མེད་ན་རོ། ཨ་ནི་ད་སང་ཉིན་ནས་ད་ང་ཚོ་གནམ་གང་ལས་ར་ཨ་ནི་ལོ་གསར་ཚེས་པ་1-2་ནས་སོ་སོ་གི་བསམ་བློ་བཏང་ཆོག་གོ་ར་ཡོད་རྒྱུ། དངོས་གནས་ཁོ་ར་ཤུགས་ཆེན་པོ་དེ་འགྲོ་རེད་དྲན་སྐོར་དང་ངེད་ཀྱི་ཡོད། འོ་དེ་གི་ད་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་ན། མི་རྒན་པ་རེད་ད་ཆ་ཚང་ཧ་གོ་གོ་རེད་དྲན་གི་འདུག་ཡིན་ནའི་ཡ་གཞོན་པ་ད་ངས་ཅིག་བརྙན་ཐུང་ལྟ་མཁན་མང་ཅིག་ངས་འདུག་ཅིག་ཡུ་ཊུབ་ནང་ལྟ་དུས་སི་ཊེ་ཊི་སི་ཊིག་ནང་ལྟ་ཨ་ན་ལི་ཊིག་སི་ནང་ལྟ་དུས་རོ། ཨ་ནི་ཆ་ཚང་འགྲོ་ད་ཇེན་ཛི་འགྲོ་རེད་ཟེར་རོ། ཨ་ནི་ང་རང་ཡང་བསམ་བློ་བཏང་སྟངས་དེ་མི་མང་པོ་ཅིག་ལབ་འདུག་ད་བུ་ཡ་རབས་ཁྱོད་རང་གི་བསམ་བློ་བཏང་སྟངས་དེ་ཇེན་ཛི་དང་མཐུན་གྱི་འདུག་ལབ་ཟེར་རོ། ཨ་ནི་ངེད་ཀྱི་ད་ག་རང་ཡིན། ད་ངེད་ཀྱི་ད་ཐུགས་བསམ་བཞེས་བྱས་མེད་རོ། སོ་སོ་ཞེ་ས་རྒྱག་མ་སོང་། སོ་སོ་ཞེ་ས་རྒྱག་ན་དགོངས་པ་ཁྱོན་ནས་མ་ཚོམ་རོ། འོ་དེ་ང་རང་གི་ད་བསམ་བློ་འཁོར་ཚེ་ད་ཇེན་ཛི་ལ་ད་སློབ་གསོ་རྒྱག་མཁན་ཡོད། ང་རང་འགྲོ་ཅིག་གི་རེད་ཤག་དྲན་ཟེར་རོ། ཨ་ནི་ངེད་ཀྱི་འགན་ཅིག་ཁྱེར་ཟེར་རོ། ཨ་ནི་ངེད་ཀྱི་བརྙན་ཐུང་དེ་བཟོས་པ་ཡིན་རོ། མང་པོ་ཅིག་གི་དགུ་ཐུག་དགུ་ཐུག་ལབ་ན་དངོས་གནས་ཁོ་ར་སེ་ལེ་བྷི་རེ་ཤན་རེད། ད་སེ་ལེ་བྷི་རེ་ཤན་རེད། ཨ་ནི་ག་རེ་བྱས་ནས་སེ་ལེ་བྷི་རེ་ཤན་ལབ་ན། ད་ཁྱོད་རང་ཚོ་གི་ནེ་གེ་ཊིབ་ཨེ་ནར་ཇི་ཅིག་ཡོད་ཆ་ཚང་ད་ཟློག་ཏུ་གསོལ་ལབ་དོ། ཟློག་ཏུ་གསོལ་ལབ་བྱེད་རོ། ཟློག་ཏུ་བསྒྱུར་ལབ་བྱེད་རོ། ད་ད་ནས་བཟུང་ང་འགྲམ་ལ་ཡོང་མ་དགོས། ཁྱོད་རང་ཚོ་ཞེད་ཆོག་ཆོག་སྐྲག་ཆོག་ཆོག་ཨ་ནི་སེམས་པ་ཆུང་ཆུང་ ཨ་ནི་ག་རེ་ཡིན་ནའི་ད་གནོད་པ་འགྲོ་ཡོང་བསྡད་མཁན་ཁྱོད་རང་ཚོ་ཡིན་དེ་ཚོར་ན་ཚོར་བསྡད་མཁན་འགྲོ་ཡིན་ན་ད་རིང་གི་ཉི་མ་དེ་བཟང་ཤོས་རེད། ད་ད་རིང་མཚན་མོ་ཁྱོད་རང་ཚོ་ནང་ལ་རོ་ད་ཚང་མས་ད་ནང་ལ་ད་ད་རིང་གི་29་གླུ་དེ་བཟོ་གི་རེད། གླུ་དེ་དུ་པ་ར་ཙ་དེ་བཟོ་གི་རོ། འོ་ཆ་ཚང་ད་ཏོག་ཏུ་གྱུར་ལ་ཁྱོད་རང་ཚོ་གི་ཨ་ནི་ལ་ཁྱོད་རང་དངོས་གནས་ཁོ་སེམས་པ་གཏིང་ནས་ཁོ་ར་ཡ་ད་ནི་ཁ་ལོ་ནད་ན་ཚ་དང་ཁ་ནི་སེམས་ཀྱི་དཀའ་ངལ་དང་ཆ་ཚང་ད་མེད་པ་ཆགས་སོང་ལ་དྲན་དགོས་རེད་ད། ངས་བསྐྱར་དུ་བསྐྱར་དུ་ལབ་ཀྱི་ཡོད་ར། ག་རེ་བྱས་ལབ་ཀྱི་ཡོད་ལབ་ན་ར་ཁྱོད་རང་ཚོ་ཡང་དྲན་པ་བརྗེད་འགྲོ་གི་འདུག་འོ་འདི་གི་སེམས་པ་གཏིང་ནས་མ་བསམ་ན་ཡོང་གི་མ་རེད་བ། འོ་འདི་ད་ད་རིང་གི་ཉི་མ་དེ། དེ་རིང་གི་ཉི་མ་དེ་དངོས་གནས་རེད་ད་རོ། དེ་རིང་གི་ཉི་མ་དེ་དངོས་གནས་ད་ཁྱོད་རང་ཚོ་ལ་རོ། དུས་ཚོད་བཟང་ཤོས་རུ་negative energy ཡོད། མེད་པ་བཟོ་ཡས་ཀྱི་དུས་ཚོད་བཟང་ཤོས་རུ་ཅི་ར་འདིའི་ཐོག་ལ་ཁྱོད་རང་ཚོ་ད། ཨ་ནི་ད་འདིའི་ཐོག་ལ་ཁྱོད་རང་ཚོ་ཞེ་པོ་ཞེ་པོ་ད་ཟབ་ཞིང་རྒྱས་པ་ཧ་གོ་མཁན་ཁྲོད་ན་ཁྱོད་རང་ཚོ་ནང་ལ་མི་རྒན་པ་དང་ཨ་ནི་སོ་སོ་གི་ངོ་ཤེས་པ་ཁ་ལོ་ར་དགེ་བཤེས་ལགས་དང་དེ་འདྲ་ལ་རོ་སྐད་ཆ་དྲི་ཐུབ་ན་ཨ་ནི་ཁྱོད་རང་ཚོ་འདིའི་ཐོག་ལ་དངོས་གནས་ཁོ་ཟབ་ཞིང་རྒྱས་པ་ཡག་པོ་ཧ་གོ་རེ་བྱེད་ཧ་གོ་ཡས་དེ་གལ་ཆེན་པོ་རེད། ང་རང་ཚོ་གི། ང་རང་ཚོ་གི་རིག་གཞུང་ནང་ཡོད་དུས་རོ་དེ་འདྲའི་ཧ་གོ་ཡས་དེ་དཔེ་གལ་ཆེན་པོ་རོ། ཨ་ནི་སོ་སོ་ཧ་གོ་ཡས་དེ་སོ་སོ་འགན་ཅིག་འཁྱེར་བྱེད་རོ། ད་དེ་རིང་གི་ཉིན་མོ་དེ་ག་རེ་རེད་ལབ་དྲི་བ་དེ་བཏང་ཐུབ་ཡས་དེ་གལ་ཆེན་པོ་མི་གི་མི་རབས་རྒན་པ་དེ་ཚོ་ལ་རོ་ཁྱོད་རང་ཚོ་སྐད་ཆ་དྲིས་རོ། ག་རེ་བྱས་ནས་ད་རེས་དེ་དགུ་ཐུག་ག་རེ་བྱས་ནས་བཏུང་དགོས་རེད། ཨ་ནི་ད་ག་ནང་བཞིན་ག་རེ། ང་ཚོ་དགུ་ཐུག་ནང་ཡི་གེ་བྲིས་མཁན་དེ་ཚོ་ག་རེ་བྱས་ནས་བྲིས་དགོས་རེད་ལབ་དེ་ཚོ་དངོས་གནས་དཔེ་དྲི་བ་ཆེན་པོ་རེད། ཁྱོད་རང་ཚོ་ཧ་གོ་མཁན་ཁྲོད་ན་རོ་སྐད་ཆ་དྲིས་ན་མི་རྒན་པ་དེ་ཚོ་རོ། ཨ་ནི་ཤེས་མཁན་དེ་ཚོ་གིས་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་དུས་རོ་དངོས་གནས་དཔེ་དྲི་བ་ཆེན་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་དོན་དང་ལྡན་པ་ཡང་ཡོད་རེད། འོ་དེ་གི་ད་ད་རིང་ཉིན་མོ་དེ་དངོས་གནས་ཁོ་ར་ང་རང་ཚོ་ད་བོད་ནང་ལོགས་ནས་ཚང་མས་གི་ད་དངོས་གནས་ཁོ་ར་ད་རེས་ག་ལེར་དུས་ཆེན་འདི་རོ། དུས་ཆེན་ལབ་ན་ཡང་མི་འདུག་རོ། ད་ག་རེ་ཡིན་ནས་ད་རྩ་ཆེན་པོ་ཅིག་ཆགས་འདུག་ད་རིང་ཉི་མ་འདི་རོ། ག་རེ་བྱས་ནས་ལབ་ན་ཁྱོད་རང་ཚོ་ལ་ད་དུས་ཚོད་བཟང་ཤོས་འདྲ་བོ་ཅིག་རོ། ནམ་རྒྱུན་ནས་ད་ཁྱོད་རང་ཚོ་ལ་གནོད་པ་དང་བར་ཆད་དང་བཀག་དང་ག་རེ་འདྲ་བོ་ཅིག་ད་ཁྱོད་རང་ཚོ་བརྩི་མཁན་འདྲ་བོ་ཡིན་ན་ཏོག་ལ་ཡར་ད་ཚང་མ་ཡོང་ད་ང་ཚོ་ད་ལོ་ག་རེ་ལོ་ནག་ཡིན་ལབ་དགོས་རོ། ད་ལོ་ནག་འདི་ད་རིང་ཐམས་ཅད་ཏོག་ལ་ཡར་ད་ཧ་གོ་སོང་། ཨ་ནི་ང་ར་འགྲོ་ནས་ད་དངོས་གནས་ཁོ་ར་ང་ལ་ད་ངེད་ཀྱི་ག་རེ་ལྡོག་ལ་ལབ་ཀྱི་རེད་ལབ་ན་ང་རང་ལ་ད་དངོས་གནས་ཁོ་ར་གོམས་གཤིས་ངན་པ་འདི་ཡོད་རོ། ཆ་ཚང་ངེད་ཀྱི་ལྡོག་ལ་ཡར་ད། ཨ་ནི་སོ་སོ་སོ་རོ། ད་ང་ཚོ་ཨིན་ཇི་འགྲོ་ནས་resolution འགྲོ་ལས་ད་ད་རིང་གི་ཉིན་མོ་འདི་ཁྱོད་རང་ཚོ་དངོས་གནས་སེམས་པ་གཏིང་ནས་སྒོམ་དགོས་ད་སྒོམ་རོ། ཨ་ནི་དྲི་ཚན་བྱེད་ཀྱི་རོ། ནང་ལ་ཡང་སོ་སོ་གི་ཐ་དད་ཅིག་བྱེད་ཀྱི་རོ། དྲི་ཚན་བྱེད་པའི་སྐབས་སུ་སོ་སོ་འདི་བསམ་པ་འདི་ཕྱིན་རོ། ད་ངེད་ཀྱི་ང་ལ་ད་གོམས་གཤིས་ངན་པ་འདི་འདྲ་འདྲ་བོ་ཡོད་ལབ་ཡོད། དཔེར་ན་ཆ་བཞག་ན་ཁ་ཤས་འདྲ་བོ་ལ་ཨ་རག་བཏུང་ཡས་ཀྱི་གོམས་གཤིས་ངན་པ་རེད། ཁ་ཤས་ལ་ཐ་མག་བཏུང་ཡས་ཀྱི་གོམས་གཤིས་ངན་པ། ཁ་ཤས་འདྲ་བོ་ཡིན་ན་མི་ལ་ཁ་བཏང་ཡས་ཀྱི་གོམས་གཤིས་ངན་པ་ཡོད་རེད། ཁ་ཤས་འདྲ་བོ་ཡིན་ན་མི་ལ་སེམས་ནག་བྱེད་ཡས་ཀྱི་གོམས་གཤིས་ངན་པ་ཡོད། ད་འདི་ཚང་མ་ད་གོམས་གཤིས་ངན་པ་འདྲ་བོ་ཆགས་ཡོད་ར། མི་ལ་སེམས་སྐྱོ་བཅོས་ཀྱི་ད་གོམས་གཤིས་འདི་ཡོད་ར། ཁ་ཤས་ཡོད། ཐམས་ཅད་ད་ངེད་ཀྱི་ལྡོག་ཏུ་གསོལ་ལ། ད་ལོ་གསར་བ་ལ་ལོ་གསར་བ་སླེབས་རྒྱུ་ར། ད་ངེད་ཀྱི་འདི་འདྲའི་རིགས་ད་ངས་སྤང་གི་ཡིན་ལབ་ནས་སོ་སོ་གི་བསམ་པ་འདི་འདྲ་འཁྱེར་ཐུབ་ན་ར། ཨ་ནི་ཁྱོད་རང་ཚོ་དངོས་གནས་བྱེད་ཐུབ་ཀྱི་རེད་ད། ཁ་ཤས་ཀྱིས་ལབ་ཀྱི་འདུག་ང་ཚོ་སངས་རྒྱས་ཐུབ་ཀྱི་མ་རེད་ལབ་ཀྱི་འདུག་སངས་རྒྱས་ཐུབ་ཀྱི་རེད་ད། ང་ཚོ་མི་ལུས་རིན་ཆེན་ཐོབ་བསྡད་ཡོད་དུས་ར། དངོས་གནས་ཁོ་རང་ང་ཚོ་གོ་སྐབས་བཟང་ཤོས་འདྲ་བོ་ཅིག་ངེད་ཀྱི་མཐོང་གི་རེད། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གསུངས་ཡོད་རེད་བ། ཨ་ནི་འདི་འདྲ་བོ་ཅིག་ད་ད་རིང་གི་བརྙན་ཐུང་ཡོད། ཨ་ནི་མཐའ་མ་དེ་ག་རེ་ཞུ་འདོད་བྱུང་ཟེར་ན་ཁྱེད་རང་ཚོ་ཐམས་ཅད་ར་ལུས་ལ་ན་ཚ་མེད་པར་ཤོག་སེམས་ལ་དཀའ་ངལ་མེད་པར་ཤོག་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་ཨ་ནི་བྱ་བ་ལམ་འགྲོ་ཡོང་བར་ཤོག་ཨ་ནི་ག་ས་སེམས་ལ་དཀའ་ངལ་མེད་པའི་བཀྲ་ཤིས་ཤོག་ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་ཨ་ནི་ག་ས་སྒེར་ལ་བར་ཆད་མེད་པའི་བཀྲ་ཤིས་ཤོག་ནོར་རྒྱས་ཕུན་སུམ་ཚོགས་པ་བཀྲ་ཤིས་ཤོག་ལ་ཆ། ཨ་ནི་ད་རེས་ངེད་ཀྱི་བརྙན་ཐུང་འདི་འདུག་ཅིག་ཨ་ནི་མཇུག་བསྡུ་ཡས་ཡིན། ཨ་ནི་ཚང་མ་ལ་དགུ་ཐུག་བཟང་། དགུ་ཐུག་སྐྱིད་པོ་ཅིག་བཏུང་། ཨ་ནི་ག་རེ་ག་རེ་ཐོབ་སོང་ངའི་ཆེད་ནང་ལ་སྐྱོན་རོགས་བྱེད། སང་ཉིན་ཡོད། ད་རེས་དགོང་མོ་ཅིག་ཐོབ་ཀྱི་རེད་བ། ཨ་ནི་འདིའི་ཆེད་དུ་ངས་བརྙན་ཐུང་ཐ་དད་ཅིག་བཟོས་ཡིན། ཨ་ནི་ཚང་མ་ལོ་ད་རིང་གི་བརྙན་ཐུང་འདི་ག་འདྲས་བྱུང་སོང་ཆེད་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་གལ་སྲིད་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱེད་རང་ཚོ་ཐེངས་མ་དང་པོ་ཡིན་ན་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། ཚོགས་ཞུགས་གནང་ན་ང་རང་ལོ་ཡིན་ན་སེམས་ཤུགས་དཔེ་འཕར་གྱི་འདུག་ར། དཀོན་མཆོག་གསུམ་བརྙན་ཐུང་དེ་དང་དེ་འདྲ་བཟོ་ཡས་ཀྱི་སེམས་ཤུགས་འདི་སླེབས་ཀྱི་འདུག་ཡ། ཨ་ནི་ངས་ད་ག་ཚོད་ཚང་མ་ལ་ཐུགས་རྗེ་ཆེ། སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།